ཡ་ཇུ། ད་ཉེ་ཆར་ཕར་མཐོང་ན་མ་མཐོང་ན་ཡང་དེ་ནི་ང་རང་ཆོས་སི་བག་ཆགས་འོ་བོར་ཅེས་སི་ཕིའ་དེ་ནི་ཡང་ཆོས་སི་ཚིགས་བཅད་ཁ་ཅིག་ཞུ་ན་བསམ་ཡ་ལེ། ད་གོ་མ་ངས་དྲི་བ་ཞིག་བཏང་ཡ་ལེ། དེ་ངས་ཅི་དེ་ཐུགས་བསམ་ས་ལེ། ང་ད་དཔེར་ན་བདེ་བ་ཅན། ད་དཔེར་ན་བདེ་བ་ཅན་ནས་དེ་ནས་ཞིང་ཁམས་ཙོགས་ཤིག་འདུག་སྟེ། མ་ཎི་ད་དཔེར་ན་ཁྲིག་ཙོགས་ཤིག་ག་ལ་མ་ཎི་ཁྲི་གཅིག་ཙོགས་ཤིག་བཏོན་ཅེས་དང་། དེ་ནས་ང་ད་མི་ཡུལ་འཛམ་བུ་གླིང་ང་དེ་ནས་འདུག་སྟེ་མ་ཎི་ཁྲི་གཅིག་བཏོན་ན། ད་དེ་གཉིས་ཀ་གང་དགེ་བ་ཆེ་ཡོད་འགྲོ་བསམ་མ་རག་བདེ་བ་ཅན་ན་འདུག་སྟེ་མ་ཎི་ཁྲི་གཅིག་བཏོན་ཅེས་དང་། དེ་ནས་ང་ད་འཛམ་བུ་གླིང་ང་འདུག་སྟེ་མ་ཎི་ཁྲི་གཅིག་བཏོན་ཅེས་པོ། འོ་དགེ་བ་རྒྱ་ཆེ་ཆུང་ཡོད་འགྲོ་བ། ག་བོ་དགེ་བ་རྒྱ་དགེ་བ་ཙོགས་དེ་རྒྱ་ཆེ་ཡོད་འགྲོ་བསམ་མ་རག་ད་ངས་དེ་སྔན་ལ་ཅི་བསམ་ཡོད་དུ་ཞུ་ན། ད་བདེ་བ་ཅན་ནི་ཞིང་ཁམས་དེ་ནི་སངས་རྒྱས་འོད་དཔག་མེད་ཧ་ལ། དེ་ནས་ཙོགས་ལ་དེ་ནི་བྱང་ཆུབ་སེམས་དཔའ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ནི་འཕགས་པ་སྤྱན་རས་གཟིགས། འོ་ཕྱག་ན་རྡོ་རྗེ་ལ་སོགས་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྐྱང་རྐྱང་ང་དང་དངོས་སུ་མཇལ་རྒྱུ་ཡོད། འོ་དེ་ནི་དེ་ཙམ་མ་ཡིན་པ་ཁོང་སྐུ་མདུན་ནས་དེ་ནི་ཆོས་ཞུ་རྒྱུ་ཡོད། དེ་ནི་ཁོང་སྐུ་མདུན་ནས་ཆོས་ཞུས་ཏེ་འོ་ཁོང་སྐུ་མདུན་ལ་དེ་ནི་ང་དང་དགེ་བ་བསྒྲུབས་ན། དེ་ནི་དེ་དགེ་བ་རྒྱ་ཆེ་ཡོད་འགྲོ་བསམ་མཁན་ཅིག་ངས་བསམ་ཡོད་པིན། ཡིན་ན་ཡང་ད་དེའི་སྐོར་དེ་ནི་ང་དང་བསྟན་པའི་བདག་པོ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པས་ཐར་པ་ཆེན་པོའི་མདོ་ནང་དུ་ཅི་གསུངས་ཏེ་འདུག་ཞུ་ན། རྣམ་དག་ཞིང་དུ་བསྐལ་པ་འབུམ། ཚུལ་ཁྲིམས་རྣམ་དག་སྤྱད་པ་བས། དེང་ནས་སངས་རྒྱས་བར་དག་ཏུ། འཇིག་རྟེན་འདི་ན་གནས་ཀྱང་སླ། དེ་ཅིའི་ཕྱིར་ཞེ་ན། ངས་ནི་མི་འཁྲུགས་འཇིག་རྟེན་དང་། བདེ་བ་ཅན་གྱི་འཇིག་རྟེན་གཉིས། ཤིན་ཏུ་རྣམ་དག་མཐོང་བ་ན། སྡུག་བསྔལ་བྱ་བའི་མིང་ཡང་མེད། ཁམས་དེར་བསོད་ནམས་བྱ་བ་ནི། དཀའ་བ་སྙམ་དུ་མི་མཛད་དོ། གང་ཞིག་འཇིག་རྟེན་འདི་དག་ཏུ། རང་གིས་མི་བཟོད་བཟོད་བྱ་སྟེ། ཕ་རོལ་པོ་ཡང་བཟོད་བཅུག་ན། དེ་ནི་བསོད་ནམས་དམ་པ་མཆོག་དེ་ཕྱིར་བྱང་ཆུབ་སེམས་དཔའ་རྣམས། འཇིག་རྟེན་ངན་འདིར་བགྲོད་པའི་ཚེ། ཉོན་མོངས་མྱ་ངན་མ་བྱེད་པར། སེམས་ཅན་ཐམས་ཅད་འདྲེན་བྱ་སྟེ། བརྩོན་འགྲུས་བརྟན་པའི་སེམས་བསྐྱེད་ན། བླ་མེད་བྱང་ཆུབ་མྱུར་དུ་ཐོབ། འོ་ད་འོ་དེ་གསུངས་འདུག་ད་དེ་ན་མཁྱེན་མཁན་ང་ད་སྤྱིར་བཏང་ནས་འོ་དཔེ་ཆ་ཙ་ཡིག་གཟིགས་མཁན་མི་མཁྱེན་ཅེས་ཅང་མི་རུག་ཡ་ལེ། འགྲེལ་བཤད་རྒྱབ་དགོས་ཤེས་ཅང་མི་རུག་ད་ཡང་པ་ཁོ་རང་ང་ད་གོ་བ་མི་ལེན་མཁན་དེ་ཚོ་གི་ཕིའ་ཡང་ཙ་ཡིག་འགྲེལ་བཤད་མདོར་བསྡུས་ཙོགས་ཤིག་བརྒྱབ་ན། ད་རྣམ་དག་ཞིང་དུ་བསྐལ་པ་འབུམ། ཚུལ་ཁྲིམས་རྣམ་དག་སྤྱད་པ་བས། དེང་ནས་སངས་རྒྱས་བར་དག་ཏུ། འཇིག་རྟེན་འདི་ན་གནས་ཀྱང་སླ་གསུངས་འདུག་ཨ། ད་རྣམ་དག་ཞིང་དུ་བསྐལ་པ་འབུམ་ཟེར་ན་དཔེར་ན་ང་ད་བདེ་བ་ཅན་ནི་ཞིང་ཁམས་ཀུན་དེ་ནི་རྣམ་པར་དག་པའི་ཞིང་ཡིན་ནོག་པ། འོ་དེ་ཙོགས་སེ་དེ་ནི་ཞིང་ཁམས་མ་བསྐལ་པ་འབུམ་འབུམ་འདུག་སེ་དེ་ནི་ང་ད་ཆོས་དགེ་བ་སྒྲུབ་པ་ཙོགས་ད་ཚུལ་ཁྲིམས་རྣམ་དག་ང་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་ཙོགས་འོ་དེ་ཟུག་བཅོས་སང་ཟེར། ཨ་ལ་བསྐལ་པ་འབུམ་འབུམ་གསུངས་ཏེ་ནོག་ང་ད་ཉི་མ་གཅིག་གི་ལོ་ཁ་ཅིག་མ་ནོག་བསྐལ་པ་འབུམ་འབུམ་དེ་ཚུལ་ཁྲིམས་རྣམ་དག་སྲུང་སྟེ་དེ་ནས་དེ་ཚོ་གི་དགེ་བ་བཅོས་སང་། དེ་ནས་དེང་ནས་སངས་རྒྱས་བར་དག་ཏུ། འཇིག་རྟེན་འདི་ན་གནས་ཀྱང་སླ་གསུངས་འདུག་ད་དེ་རིང་ནས་མཐོ་རིས་ཚུགས་པ་དེ་ནས་འཇིག་རྟེན་ད་མི་ཡུལ་འཇིག་རྟེན་འདི་ག་དེ་ནས་དཔེར་ན་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་ན་དེ་ང་ད་དེ་ནས་དགེ་བ་དང་ཕན་ཡོན་ཆེ་ཡོད་གསུངས་འདུག་དེ་ནས་ད་ཙམ་ཞིག་ཁྱད་པར་འདུག་དཔེར་ན་བདེ་བ་ཅན་ནི་ཞིང་ཁམས་མ་བསྐལ་པ་འབུམ་ཚུགས་པ་དེ་ནི་དཔེར་ན་ཚུལ་ཁྲིམས་རྣམ་པར་དག་པ་སྲུང་སྟེ་ཨ་ལ་དེ་ནི་གང་ལྟར་ང་ད་ཅིག་གི་དགེ་བ་བཅུ་ལ་སོགས་པ་བསྒྲུབས་ཏེ་འདུག་གི་སང་། དེ་ནི་དེ་རིང་ནས་མཐོ་རིས་ཚུགས་པ་དེ་ནི་ང་ད་མི་ཡུལ་འཇིག་རྟེན་འདི་ག་ད་ཅིག་ཚུལ་ཁྲིམས་རྣམ་པར་དག་པ་སྲུང་སྟེ་དགེ་བ་བཅུ་ལ་སོགས་པ་བསྒྲུབས་ཏེ་འདུག་ན་དེའི་ཕན་ཡོན་ཆེ་ཡོད་ཀྱག་གསུངས་འདུག་ཨ། དེ་ནི་དེ་ཅིའི་ཕྱིར་ཞེ་ན། དེ་རྒྱུ་མཚན་ཅི་ཡིན་ནོ་ཟེར་ན་མོལ་དུ་ནོག་ཡ། དེ་ཅིའི་ཕྱིར་ན། ང་ནི་མི་འཁྲུགས་འཇིག་རྟེན་དང་། བདེ་བ་ཅན་གྱི་འཇིག་རྟེན་གཉིས། ཤིན་ཏུ་རྣམ་དག་མཐོང་བ་ན། སྡུག་བསྔལ་བྱ་བའི་མིང་ཡང་མེད་གསུངས་འདུག་ཨ། ད་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཉིད་ནི། དེ་ནས་མི་འཁྲུགས་པའི་འཇིག་རྟེན་ད་དཔེར་ན་ང་དང་མངོན་པར་དགའ་བ་ཟེར་ཡ་ཙོགས་བདེ་བ་ཅན་ཟེར་ཡ་ཙོགས་དེའི་སྒོ་ནས་ན་ནི་དེ་ནི་ཁོ་ཤིན་ཏུ་རྣམ་པར་དག་པ་དེ་ནི་དེ་ཟུག་ཞིག་ཡིན་པ་སང་སྡུག་བསྔལ་ཟེར་ཅེས་སི་མིང་ཙམ་ཡང་སྡུག་བསྔལ་དང་ཨ་བོར་སྡུག་བསྔལ་ཟེར་ཅེས་སི་མིང་ཙམ་ཡང་དེ་ནི་དེ་གུན་དེ་ཞིང་ཁམས་ན་མེད་ཀྱག་གསུངས་འདུག་དེ་ཙོགས་སི་འཇིག་རྟེན་ག་ད་ཤིན་ཏུ་རྣམ་པར་དག་པའི་འཇིག་རྟེན་ཡིན་ནོག་པ། འོ་དེ་གསུངས་པ། དེ་ནས་སྡུག་བསྔལ་བྱ་བའི་མིང་ཡང་མེད། ཁམས་དེར་བསོད་ནམས་བྱ་བ་ནི། དཀའ་བ་སྙམ་དུ་མི་མཛད་དོ། ད་སྡུག་བསྔལ་ནི་སྡུག་བསྔལ་དང་ཨ་བོར་སྡུག་བསྔལ་ཟེར་ཅེས་སི་མིང་ཙམ་ཡང་མེད་པ་སང་དེ་ནས་དེ་ཙོགས་སི་འཇིག་རྟེན། ཤིན་ཏུ་རྣམ་པར་དག་པའི་འཇིག་རྟེན་ད་བདེ་བ་ཅན་མངོན་པར་དགའ་བ་ཟེར་ཙོགས་དེ་བོ་ནི་འཇིག་རྟེན་ནི་ཁ་དེ་ནི་བསོད་ནམས་སྒྲུབ་ཅེས་པོ་ད་བསོད་ནམས་སྒྲུབ་ཅེས་པོ་ཟེར་ན་ང་དང་དགེ་བ་བསགས་ཅེས་པོ་དེ་ནི་དཀགས་པོ་མ་ནོག་གསུངས་འདུག་དཀའ་བ་སྙམ་དུ་མི་མཛད་དོ། དེ་ག་དེ་ནི་དགེ་བ་སྒྲུབ་ཅེས་པོ་དངོས་ནས་དཀའ་ལས་ཅང་མེད་དེ་ན་གསུངས་འདུག་ཨ་ལ། དེ་ནས་གང་ཞིག་འཇིག་རྟེན་འདི་དག་ཏུ། རང་གིས་མི་བཟོད་བཟོད་བྱས་ཏེ། ཕ་རོལ་པོ་ཡང་བཟོད་བཅུག་ན། དེ་ནི་བསོད་ནམས་དམ་པ་མཆོག་གསུངས་འདུག་ད་འཇིག་རྟེན་དཔེར་ན་མི་ཡུལ་རྣམ་པར་མ་དག་པའི་འཇིག་རྟེན་དེ་ན་ང་དང་མི་ཡུལ་འཛམ་བུ་གླིང་ཙོགས་ཨ་ལ། འོ་དེ་ག་ནི་དེ་ནི་ང་དང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཀྱག་ད་དེ་ཙོགས་སི་སྡུག་བསྔལ་ང་རང་ཚོ་བཟོད་མ་ཐུབ་ན་ཡང་དེ་ནི་ཅིག་དེ་ཡང་བཟོད་པ་སྒོམ་སྟེ་དེ་ཙོགས་སི་སྡུག་བསྔལ་བྱུང་ན་ཡང་བཟོད་པ་སྒོམ་སྟེ་དེ་ནི་ང་དང་ཆོས་དགེ་བ་བསྒྲུབ་ན། དེ་ཙོགས་སི་དེ་ནི་དགེ་བ་བོ་ནི་དེ་ནི་ཤིན་ཏུ་ནས་ཀྱང་དེ་ནི་མཆོག་ཏུ་གྱུར་པ་ཞིང་ཁམས་སྒྲུབ་ཅེས་སི་དགེ་བ་སྒྲུབ་མཁན་ནི་དེ་ནི་དགེ་བ་དེ་སང་དེ་ནི་མཆོག་ཏུ་གྱུར་པ་དེ་ཙོགས་ཤིག་ཡིན་ནོག་གསུངས་ཏེ་འདུག་དེ་ནི་བསོད་ནམས་དམ་པ་མཆོག་དེ་ཕྱིར་བྱང་ཆུབ་སེམས་དཔའ་རྣམས། འཇིག་རྟེན་ངན་འདིར་བགྲོད་པའི་ཚེ། ཉོན་མོངས་མྱ་ངན་མ་བྱེད་པར། སེམས་ཅན་ཐམས་ཅད་འདྲེན་བྱ་སྟེ། བརྩོན་འགྲུས་བརྟན་པའི་སེམས་བསྐྱེད་ན། བླ་མེད་བྱང་ཆུབ་མྱུར་དུ་ཐོབ་གསུངས་འདུག་རྒྱུ་མཚན་དེ་བས་ན་དེ་ནི་བྱང་ཆུབ་སེམས་དཔའ་རྣམས་འཇིག་རྟེན་ངན་འདིར་ཟེར་ན་འཇིག་རྟེན་ངན་པ་ད་དཔེར་ན་ང་རང་ང་དང་དེ་ནི་འོ་མི་ཡུལ་འཛམ་བུ་གླིང་ཙོགས། དེ་ཀུན་ལ་སྐྱོད་ཟ་ནས་དེ་ནི་ཉོན་མོངས་མྱ་ངན་མ་བྱེད་པར། སེམས་ཅན་ཐམས་ཅད་འདྲེན་བྱ་ཟེར་ང་དང་དེ་ཙོགས་སི་མི་ཡུལ་འཛམ་བུ་གླིང་འདུག་ཟ་ནས་དེ་ནི་འོ་ཅིག་སེམས་ལ་དེ་ནི་ཅིག་ཅི་ཞིག་ང་དང་སུན་ཅེས་ཙོགས་སུན་སྣང་ཙོགས་དེ་ཟུག་མ་མཛད་ད་དེ་ནི་སེམས་ཅན་ཐམས་ཅད་འོ་འདྲེན་ཅེས་སི་འོ་དེ་ནི་ང་དང་དེ་ཡང་འདྲེན་ཅེས་ལ་བརྩོན་འགྲུས་འོ་དེ་ཟུག་གི་མཛད་དེ་དེ་ནི་སེམས་ཅན་ཐམས་ཅད་དེ་ཕིའ་དེ་ནི་ཆོས་དགེ་བ་བསྒྲུབས་ན་དེ་ནི་དེ་རྫོགས་པའི་སངས་རྒྱས་སི་གོ་འཕང་འོ་མྱུར་དུ་ཐོབ་པ་དེ་ཟུག་གི་དེ་ནི་ཕན་ཡོན་ཆེན་མོ་ཡོད་གསུངས་འདུག་འོ་དེ་གསུངས་པ་སང་ད་གང་ལྟར་ང་དང་བདེ་བ་ཅན་ནི་ཞིང་ཁམས་མ་འདུག་སྟེ་ཆོས་དགེ་བ་སྒྲུབ་པའི་སང་ང་དང་མི་ཡུལ་འཛམ་བུ་གླིང་ཡང་འདུག་སྟེ་དེ་ནི་ཆོས་དགེ་བ་དེ་ནི་འོ་སྒྲུབ་མཁན་པོ་དེ་ནི་ཁྱད་པར་དུ་འཕགས་པ་ཡིན་མཁན་དེ་ང་དང་འོ་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སུ་གསུངས་འདུག་ཡ་ལེ། དེ་གསུངས་པ་སང་ང་དང་དེ་ནི་ཅིག་བདེ་བ་ཅན་ནི་ཞིང་ཁམས་མ་སྐྱེས་ནའང་ཁྱད་པར་ཅང་མེད་ཀྱག་ང་དང་མི་ཡུལ་འཛམ་བུ་གླིང་འདི་ག་དེ་ནི་ང་དང་ཤི་ཤི་ཚུགས་པ་དེ་ནི་ཆོས་དགེ་བ་རྒྱུན་མ་ཆད་པར་སྒྲུབ་ཐུབ་ན་དེ་ན་རང་དེ་ནི་ང་དང་ཡིད་ཚིམ་པ་དང་འོ་དེ་ན་ཁོ་རང་དེ་ནི་ཅི་ཞིག་ང་དང་བློ་བདེ་བོ་ཟེར་ཤེས་མ་ན་ད་ང་དང་ཅིག་སེམས་པ་སྐྱོ་དགོས་ཤེས་ཤིག་ཅང་མིན་ནོ། འོ་དེ་སོང་པ་སང་ང་དང་དེ་ནི་ཆོས་དགེ་བ་སྒྲུབ་ཅེས་པོ་ད་གང་ལྟར་ཁག་ཅན་ནི་ནང་ཡ་ལེ།